ག་ཧ་གི་དགའ་ས་ཟིག་མོ་ང་ཀ་ཡོད། ད་ལྟའི་ཞི་ལི་དེ་ཡིན་ན་ད་ཁོང་གཉིས་ཀ་ནམ་རྒྱུན་རི་སྒང་ནས་ལུག་འཚོས་ནི་ད་མཉམ་དུ་འདུག་རོགས་རེད། ད་ལྟའི་ཞི་ལི་དེ་ཁུར་ཀ་ཡིན་ན་ད་ཁོང་ཅག་གི་ཧར་ཕྱོགས་གི་རི་སྐོར་ཟིག་གི་ནང་གི་ད་ཁྱིམ་ཚང་ཟིག་གི་ལུག་རྫི་རེད། ད་མོ་ཡིན་ན་ད་ཁོང་ཅག་གི་འདི་ཕྱོགས་གི་ད་ཁོང་གི་ལུག་རྫི་རེད། དེ་ཡིན་ན་ཁོང་གཉིས་ཀའི་ལུག་དེ་ད་ལྟའི་རི་དེའི་ཧར་རྒྱབ་ཚུར་རྒྱབ་བེ་བཞག་འོང་ད་དེ་ནི་ད་ད་ལྟའི་རི་དེའི་ཡུལ་གི་བར་སྟོང་དེ་ནས་ད་ཁོང་གཉིས་ཀ་ནམ་རྒྱུན་ཐུག་ནི་ད། ད་ཁོང་གཉིས་ཀྱི་ཁ་བརྡ་ཡིན་ནི་ད་ལྟ་གི་འདྲ་མི་འདྲ་བཤད་དེ་དེ་ཡིན་ནི་བསྡད་ན་ད་རིམ་པས་རིམ་པས་ཁོང་གཉིས་ཀྱི་བར་ཞིག་གི་ཞིག་གི་བརྩེ་བ་བརྩེ་དུང་མཛད་རྒྱུ་དེ་ད་ཐོན་ནི་ནི་ད། ད་ལྟའི་ཞི་ལི་དེ་ཁུར་གི་ཡིན་ན་ར་ད་ཁོའི་མྱི་ཚེ་འདིའི་ཐོག་ཧེ་ད་ཁྱོད་མ་ཡིན་པའི་ད་ཞི་མོ་ཟིག་གི་ངོ་མི་ལྟ་ད་ཁྱོད་མ་ཡིན་པ་ཟིག་ད་ཁོ་སྔར་གི་ཁྱིམ་ཚང་གི་ཧ་མ་ཡིན་ན་རེད། ད་སུ་ཟིག་གི་བརྫིས་བཏང་ན་ར་ཁོའི་ཧུ་གི་ཅིག་མནའ་མ་ཟིག་ལེན་རྒྱུ་ཟེར་རྒྱུ་ཟིག་ད་གི་ཅིག་མ་ཡི་ཟིག་གི་བུད་མེད་ཟིག་ཧ་གི་ཁོ་ཅིག་འབྲེལ་བ་ཟིག་ཡེད་རྒྱུ་ཟེར་རྒྱུ་ཟིག་ཧུ་གི་ཁོ་དཔེ་ཧུ་གི་མི་སྲིད། དེ་བརྫིས་ནི་ད་མོ་ཧུ་གི་ཞིག་གི་སྲ་མོ་དུམ་བུ་བཤད་མྱོང་ནི། མོ་ཡིན་ན་ར་ད་མོའི་ཚེ་འདིའི་ཐོག་ཧེ་ད་མོའི་ཅིག་འདི་ལུས་འདོན་དབང་བོ་དེ་ཁྱོད་མ་ཡིན་པའི་བདག་པོ་གཞན་དག་ཟིག་ཧུ་གི་མེད། ད་ཅི་ག་ཧུ་གི་གི་གཉིས་ཀ་ཚེ་འདིའི་ཐོག་ག་བཟའ་ཚེ་རོགས་ཡིན་ནི་ལྷ་ན་འདི་ག་བརྫིས་ནི་ད་ད་ཁོང་གཉིས་ཀའི་དེ་རི་དེའི་བར་སྟོང་དེ་ནས་ད་ཁོང་གཉིས་ཀ་སྤང་དང་མེ་ཏོག་གི་ནང་ད་དེར་ཡི་ད་དུ་ཁ་ཉ་ཡི་ད་དུ་ནི་ད་ད་ཁོང་གཉིས་ཀའི་ཁ་བརྡ་ཡིན་ནི་སྲ་མོ་དུམ་བུ་བཤད་བཏང་ནས་སྐད་ཆ་ཚིག་མང་ང་ཡོད། ད་དེ་ཚོ་ཚང་མ་བཞེས་ཟིག་དྲན་ནི་དེ་ཡིན་ན་ད་མོ་ཅིག་འདིར་ཡིན་ནི་ད་ཅིག་མནའ་མ་བུ་ཅོ་ཚ་ཚ་ད་དེ་མི་ཟིག་ད་ཧ་གི་ཞིག་མིན། ད་འདི་ཅིག་མོའི་མགོ་ཧ་གི་ལོ་རྒྱག་ག་ཅིག་ཁུར་མི་ཐུབ་ཀྱི་གནམ་ལྕགས་ཐོག་ཟིག་ཆི་ཟིག་ནི་བབ་དང་ཐ་བོ་བསམ་ནི་ད་མོ་རང་བ་གང་ཟིག་ག་ད་དེའི་ཁོང་ཐ་ཟིག་ཧ་གི་མཐོང་མི་ཐུབ། དེ་ཡི་དུས་ན་ད་ཁོང་གི་ཨ་མས་ད་ཞི་མོ་འདང་རྒྱག་རྒྱུ་དེ་མི་མང་ང་ཅིག་ག་ཡོད་ནི་མ་རེད། ད་ལྟ་གི་མི་ཁྱོད་ཐམས་ཟེར་དགོས་རྒྱུ་རེད། ཡིན་གཅིག་མིན་གཅིག་གི་གནས་ཡིན་འགྱོ་དགོས་ནི་རེད། མ་སོང་ན་བ་ནི་མ་རེད། ད་ཞིག་གི་ཨ་ཞང་ནི་བཙན་ནི་རེད། ད་ལྟ་གི་འདི་རེད་ཁྱིམ་ན་ཡིན་ན་ར་ད་གི་ཆ་གི་འདི་རིགས་ཡིན་ནི་ད་ཅིག་ཀུན་པོ་ལྷན་ཟིག་ག་འདུག་འདུག་ས་ཟིག་མེད་ནོ། ད་ལྟ་གི་ཁྱེར་གི་རིགས་འདུག་ས་བོ་རེད། དེ་ཟིན་ནི་ད་ད་མེར་གན་གི་ར་སྙིང་རྗེ་སྙིགས་ཆུ་ཟིག་དུ་ནི་ད་དེ་ཡིན་ནི་བཤད་གི། ད་ལྟ་ཡིན་ནི་དེ་གི་ཨ་མ་ཁོང་གཉིས་ཀ་ད་མོ་ཡིན་ནི་འགྲུལ་ནི་ཡ་ར་ཁྱིམ་མ་ཐོན་ཁྱེར་འོང་ནི་ཡིན་ད། ད་ལྟ་གི་ཁོང་གི་ཨ་ཆེ་ད་ད་མོ་ཧྲུན་ཡ་ཆུང་བ་བོ་གཉིས་ཀ་འདྲ་ཟིག་ཡིན་ན་ད་ཉང་ནི་ད་གཉིད་སོ་སོང་འོག་གི། ད་ལྟ་གི་ཁོང་གི་ཨ་མ་ཁོང་གཉིས་ཀ་ཡིན་ན་ར་ད་དེ་ནུབ་མོ་ད་མཉམ་དུ་སྐྱིབས་ནི་དེ་ཡིན་ནི་ཉང་ནི་དེ་བདག་ནི་ཡིན་ད། ད་ལྟ་གི་ས་མཚམས་ཟིག་གི་ཨ་མ་ད་ལྟར་ཡིན་ནི་གཉིད་པོ་ད་མོ་ཡིན་ན་ད་ཧ་གི་གཉིད་ཙི་ཡོང་རྒྱུ་ཟེར་རྒྱུ་ཟིག་ཧ་གི་མེད་གི། ད་མོའི་སེམས་མེད་འདྲ་མི་འདྲ་དྲན་ནི་ནི་ད། ད་ལྟ་ད་ག་ད་ནམ་ཟིག་ག་མོ་ཅིག་གནས་བཞིན་འཇོག་རྒྱུ་ཟིག་ཡིན་ན་ད་རང་ང་ཅིག་རང་དབང་མེད་ནི་ཟིན་ནོ་དེ་འདི་མི་ཟིག་ཡིན་ནི་རེད། ད་རང་མུ་ཏིག་རོགས་པ་དེ་ཞི་ལི་དེ་ཡིན་ན་ར་ད་མཚམས་མཚམས་ཡིན་ན་ད་སི་ར་ལུག་དེ་ཚ་ཡ་བཞག་ནི་ད་དེ་རི་སྒང་དེ་ཡོང་ནི་ཁོང་གཉིས་ཐུག་ནི་རེད། ད་མཚམས་མཚམས་ཡིན་ན་ཡང་ཐུག་གོ་ནི་མ་རེད། ཡང་ཉི་མ་ཆེ་རེད་ད་ལུག་མ་ཡི་ཟིག་ག་ཧ་ར་བཞག་ནི་བུད་སོང་ན་ད་ཁོང་གཉིས་ཐུག་ནི་མ་རེད། ད་མོ་སང་ཉིན་ནི་ཅིག་ཡ་ར་ལུག་ག་སོང་ནི་དེ་ཡིན་ན་ཞིག་ཨ་ཐུག་ག་ད་ཞི་ལི་ར་ཁ་བརྡ་ཟིག་ཡེད་དགོ་གི། ད་ཆི་ཟིག་ཡིན་ན་དགའ་བསམ་མུ་ཏིག་མཚན་དེ་དེ་མི་ཏག་ཏག་བསམ་བློ་བཏང་ནི་ད་མུ་ཏིག་རོགས་པ་ཞི་ལི་དེ་ཞེ་ཤར་ནི་ད་དེ་ཡིན་ནི་བསྡད་ན་མོ་མཚན་གང་བོ་ཧ་གི་གཉིད་ཙི་མ་འོང་ད། དེ་ཡི་ད་ལྟ་གི་ཕྱིར་ཉིན་ནམ་དཀར་ནི་ད་ད་ཅིག་ཅ་ཟིག་མཐོང་དེ་ཡིན་ནི་ནམ་རྒྱུན་ནང་བཞིན་གི་ད་མུ་ལུག་དེ་དུ་ནི་ད་ད་ཡ་ར་རྫ་མགོ་ཅི་ང་ནང་ང་སོང་ནི་དེ་ཡིན་ནི་ད་ལྟ་གི་མུ་རོགས་པ་ཞི་ལི་དེ་ཡིན་ན་ཅིག་ཨ་ཡོང་ང་བསམ་ནི་མུ་ལྟོས་ནི་ཆེན་འདི་ནས་དེ་ཡིན་ན་ད་ཧ་གི་དེ་ཉི་མ་ཡོང་རྒྱུ་མེད་གི། ད་ཡ་ར་དེ་ཚ་ཀྱང་ཧ་གི་ལུག་མ་བཞག་ཐ། དེ་ཡིན་ན་ད་ལྟ་གི་ས་མཚམས་ཟིག་ག་ད་དེ་མར་ནང་གི་ད་ཡ་ར་དེ་གདོང་ཟིག་ཀྱང་ནང་ང་སྐྱམ་ཉི་ཟིག་ཡོང་གོ་གི། དེ་གི་ད་མུ་ལྟོས་ད་ནས་ད་དེ་སྐྱམ་ཉི་དེ་ཡ་ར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 ་ཐོན་ཁྱེར་འོང་ཐ་ད། ད་དེ་ཞི་ལི་དེ་ད་རི་སྐོར་གཅིག་ཡིན་ནི་ཁོང་ཆ་ཀ་ངོ་ཤེས་ནི་ནམ་རྒྱུན་ཁོང་ཆ་ཀ་དེ་རི་མགོ་དུ་སོང་ནི་ད་མཚམས་མཚམས་མ་ལྷ་ན་བསྡད་དེ་ཁ་བརྡ་ཡེད་ནི་དེ་མི་གི་ད་ཡང་རི་སྐོར་མ་ཡི་ཟིག་གི་ཞི་ལི་ཟིག་ག་རྫི་བོ་ཟིག་ཡོད་ད་དེ་རེད། ད་ལྟ་གི་དེ་ཞི་ལི་དེ་ཡ་ར་ཐོན་ཁྱེར་འོང་ཐ་ད་གི་མོས་རྫི་ནི་ད་ཁྱོད་ད་གི་གང་འགྱོ་ནི་དེ་རྫི་ནི་ཡིན་ད། ཁོའི་མདང་ཟོག་དུམ་ཚིག་མི་ཚང་གི་ཟོག་དུམ་ཚིག་འདི་ཁ་ཟིག་ཀྱང་ནང་ད་ཞོག་སོང་ཟིག་ད་ད་གི་ཁོ་དེ་ཟིག་ཅིག་བཙལ་ནས་འགྱོ་ནི་ཡིན། ད་གི་ཁྱོད་དེ་མི་རེ་ཨ་རིག་ཐ་མོ་དེ་རྫི་ནི་ད་འདྲི་གི། ད་གི་ད་མོ་ཡོད་གི་དེ་མི་ཟོག་ཟིག་ད་ཧ་གི་ད་མ་རིག་ཐ་དེ་རྫི་ནི་ད་གི་མོ་ད་ཞོར་ཟིག་ག་ཅིག་ཁ་བརྡ་ཟིག་ཡེད་ཚུལ་ཟིག་གི། ད་མོའི་ནམ་རྒྱུན་ལུག་རྫི་ཡེད་གྲོགས་གི་ཞི་ལི་དེའི་མྱིང་གི་བཟུང་བསྡད་དུ་ནི་ད། ཞི་ལི་དེ་ལྟོ་ཞག་ལུག་རྫི་མིན་ནི་ཨེ་རེད། དེ་ཉི་མ་ཆ་ཙིག་གི་ལུག་འདི་ཀྱང་བཞག་ནི་མ་ཡོང་ཐ་རིག་རྒྱུ་མེད་ཀ་དེ་ཆི་རེད། མུ་ཏུ་རྫི་ནི་ཞིག་དྲིས་ནི་ཡིན་ད། ད་ལྟ་གི་དེ་ཞི་ལི་དེ་ཟེར་གི་ད། ཞི་ལི་ཡོད་ནི་མ་རེད་གོ། དེ་སང་དེ་གི་རུབ་ཀ་ཐ་རུབ་ཀ་ནི་ད་ཉི་མ་གསུམ་བཞི་ཟིག་ཡིན། དེ་སང་དོ་ཚིག་ཡིན་ཙི་གི་ཧ་ར་ཧུ་གི་ད་ཁོང་ཆ་གི་ས་མཚམས་ཚ་གི་ཧ་ར་ཐག་རིང་བཤད་དུ་ནི་ད། དེ་ད་དོ་ཚིག་འདུག་རྒྱུ་ཁི་ཡོད་ནི་རེད། དེ་གི་ཡིན་ཙི་གི་ནི་གློ་རྒྱག་གི་བཀའ་དགོས་སོང་ནི་ད། དེ་གི་ཡིན་ཙི་གི་ནི་དེ་སང་བཀའ་ནི་བུ་ཐ། དེ་ཡིན་ནི་ད་དེ་གི་ད་ཁོང་ཆ་གི་འདི་འགབ་གི་རི་སྐོར་གི་རྒྱབ་ན་དེང་སང་ཡོད་ནི་མ་རེད། དེ་ཟེར་གི། ད་དེ་གི་མོ་རང་ང་ཅིག་གང་ཟིག་སེམས་ཟིག་ངན་པ་ཟིག་སྡུག་རྒྱུ་ཟིག་ཞིག་ཡོང་ཐལ། ཁོ་འདྲ་འདྲ་ངན་པ་ཟིག་ཞིག་ཆད་ཐལ། ད་སེམས་ཟིག་ད་དེ་ཞི་ལུ་དེ་ཧུ་གི་མོ་ནམ་ཟིག་ཞིག་ཐུག་ག་དེ་བསམ། ད་ད་ལྟ་གི་དེ་ཞི་ལུ་དེ་ད་མོ་སྔོན་སོང་ན་ལྟ་བཞོན་ནི་ནི་ད་ལྟ་འོང་ནི་མོ་ཟེར་ར་ཁ་བརྡ་ཡེ་གོ་ནི་རེད། ད་མོ་ཧུ་གི་དེ་ངོ་ཟ་ཅིག་ཁ་འདྲ་ཟིག་ཧང་སོང་ནོ། ནམ་རྒྱུན་ད་མོ་དེ་རོགས་པ་ཞི་ལུ་ལུག་རྫི་དེ་ཡིན་ན་ད་དེར་ཡིན་ན་ཡོང་ཧེ་ཁིར་ཀ་ད་ཟེར་ར་ཐོན་ཁྱེར་འོང་ན་ཐོན་མ་ཐོན་གི་ལྟ་འོང་ནི་མིན་པ་བས་ནི་ད། ད་ལྟ་འོང་ནི་ཅིག་ཧུ་གི་མ་ར་ཅིག་ཁ་ཉན་འདྲ་ར་ཟིག་ཡིན་ནི་མོ་ཅིག་ཁ་བརྡ་ཆེ་རེ་ཡིན་ནི་དེ་ཡིན་ནི་དེ་གི་ད་མོ་ཡིན་ནི་ལྟ་འོང་ནི་བབ་ནི་ཁོང་གཉིས་ཀ་ལྷ་ན་འདུག་ནི་དེ་ཡག་པས། ད་དེ་སོ་དྲན་ཁྱེར་འོང་ད་ཧའོ་མོ་རོགས་པ་ཞི་ལུ་དེ་འདི་ཡིན་ན་ཆི་མ་རུང་ད་མོ་ཅིག་ཧུ་གི་ཅིག་བཤད་ཁོམ་ཟིག་ད་ཅིག་འདྲི་ཁོམ་ཟིག་ད། ད་མོ་ཅིག་ཧུ་གི་འདིར་ཡིན་ནི་ད་གནས་བཞིན་གྱི་ཡེ་གོ་ནི་རེད་ཟེར་ནི་ད་རྒྱུ་མཚན་དེ་སོ་ཅིག་བཤད་ས་ཟིག་ཡོད་ནི་རེད་ད། ད་ལྟར་ཞི་ལུ་ནི་ཞི་ལུ་དེ་རིགས་ནི་རི་གང་ནི་བུད་སོང་ནི་ཞི་ལུའི་སེམས་ཟིག་ག་ནི། ད་ཁོང་གཉིས་ཅིག་གནས་སྐབས་རེ་རི་ཐག་འདྲ་བ་ཧ་ར་ས་ར་ཤི་སོང་ནོ་མ་གཏོགས་གི་ནི། ད་ཁོང་གཉིས་ཤིག་གི་ཤིག་གི་ཅིག་སེམས་འདི་འདི་ན་ཧ་གི་འགྱུར་རྒྱུ་ཡོད་ནི་མ་རེད། ད་ཁོང་གཉིས་ཤིག་གི་ཅིག་བཤད་སྟངས་ནི་སྐད་ཆ་ཟིག་ག་ཅིག་གི་སྲ་མོ་དོམ་པོ་ཟིག་ཡོད་བསམ་ནི་ཁིར་གི་སེམས་མེད་དེ་མོ་ཟིག་བཟུང་ནི་བུད་སོང་བ་རྒྱུ་རེད། ད་མོ་ཡིན་ན་ནི་འདི་རེད། ད་ཅིག་གནས་བཞིན་ལ་ཡིན་ནི་སྡེ་བའི་ཉེ་ལོགས་ལ་ཡོད་ནི་རེད། ཆི་འདྲ་འདྲའི་སྡུག་ཤོས་ཟིག་རེད་བསམ་ན། ད་མོ་ཧ་གི་སྐྱག་སྐྱག་གི་ད་སེམས་སྡུག་རྒྱུ་ཟིག་སྐྱོ་རྒྱུ་ཟིག་ངན་པ་ཟིག་ཡོང་ཐལ་ད། ད་མོ་དེ་ཞི་ལུ་དེ་ངན་ནས་ཧྲན་དང་དེ་ཡིན་ནི་ད་ལྟ་གི་མོ་དེ་ཞི་ལུ་དེ་ཡ་ཡ་ཟིན་ནི་དེ་ཡིན་ནི་ད་ལྟ་གི་ཞི་ལུ་དེ་ར། ད་ཁོ་ཡ་ར་འདི་ཁ་ཀྱང་ཞིག་འགྱོ་ད། ཁོ་དེ་ཟོག་དེ་སོ་འདི་ཁ་ན་ཞིག་ཨ་ཡོད་ད་དེ་ད་གི་ཁྱོད་རེ་ཨ་རི་ག་རིག་ཙི་གི་ད་གི་ད་ཁོ་གི་ཅིག་ཡ་ར་ཀི་ཆེ་ཁོག་ཞིག་བུ་དེ་ཟེར་གི་དེ་ད་གི་མོ་ར་ཨོ་ཡ་ཟིན་ནི་དེ་ཡི་ད་དེ་ད་ཞི་ལུ་དེ་ཡ་ར་དེ། ད་ཡ་ར་དེ་སྒང་ཐོག་ཀྱང་ང་ནི་ང་དེ་ཡིན་ནི་འབྱར་ནི་བུ་ད་ད་མོ་དེ་ཞི་ལུ་དེ་རྫ་ཀྱང་ང་ནི་ང་དེ་ནི། ད་རང་མོ་སྙིང་ཁ་ཆུ་གི་སྐོར་ནི་ད། སྙིང་ནང་དུ་གང་ཟིག་ཆུ་གི་གང་ནི་ད། ཆུ་སྙིང་ཆུ་གི་ཐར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 ་འགྲོ་ནི་ཟིག་ཡེ་གི་འདུག་རྒྱུ་མོ་ཧ་གི་མོ་ཧེ་གི། མོ་སེམས་ཟིག་ག་དེ་ཞི་ལུ་དེ་སུ་ར་ཅིག་སྐྱིད་ད་ཅིག་རང་དབང་འདྲ་ཟིག་ཡོད་གི་འདྲ་འདྲ་ཟིག་བསམ་ཞི་ལུའི་རྫ་ཀྱང་ནང་ཡ་ར་ཡར་ཟིག་ག་མོ་ཅིག་ཁ་འདྲ་ཧང་ནི་ལྟ་འདུག་གོ་གི། དེ་ནི་ད་མོ་མ་ར་ཁ་འཁོར་ནི་ད། ད་ཁོང་ཅག་གི་རི་ད་དོ་ས་བོ་མ་ར་མོ་གི་ལུང་ཁོག་ཐུ་རེ་སྤང་ཐོག་ཐུ་རེ་ནི་རེ་མ་ར་ད་དེ་ཁོག་འདྲ་ཆེ་ནི་རེ་དུ་ཐུ་རེ་ནི་རེ་མ་ར་ཞིག་བལྟས་ན་ནི། ད་རང་ང་རུ་སྐོར་མང་བོ་རང་ང་ར་ཆ་ཀ་ར་གི་འཕྲོ་ར་ཧུག་ར་གི་འཕྲོ་ར་ཧུག་ནི་ནང་ཐུ་རེ་ནི་རེ་རང་ང་འབྲོག་སྡེ་འཛིན་ནོ་དུ་རང་ང་མ་ར་ཅིག་ཡུལ་ཁམས་དུ་ཅིག་ཁ་འདྲ་ཟིག་གང་བསྡད་ནོ། རྟ་ནོར་ལུག་གསུམ་འཛིན་ནོ་དུ་ཅིག་ཉིན་སྲིབ་ཆ་ཀ་ཁ་འདྲ་ཟིག་གང་བསྡད་ནོ་དུ་སོ་ཚང་མ་ཞིག་བལྟས་ན། ད་འདི་སེམས་ཅན་དུ་སུ་ར་སྐྱིད་ད། ད་འདི་སོ་ཅིག་ཧ་གི་རང་དབང་ཅན་འདྲེ། ད་མོ་ཡིན་ན་ནི་ཅང་རང་དབང་ཡོད་ནི་མ་རེད། ད་ཅིག་གི་ཐོང་དམ་གཉེར་གི། ད་དེ་མི་རུང་ས་ཟིག་ག་གནས་ཡིན་འགྱོ་དགོ་ནི་རེད། ད་དེ་མི་ཟིག་ག་སྐྱ་བཏང་ན། ད་དེ་ནས་ནི། ད་འདི་མི་གི་ཅིག་ཧ་གི་སེམས་ཅན་རྟ་ནོར་ལུག་གསུམ་དུ་སོ་མང་ས་འདི་མི་ཟིག་ག་ཐོན་ན་ཐོན་རྒྱུ་མ་རེད་ད། ད་འདི་མི་སེམས་ཅན་གཡང་ལ་མང་ང་ཟིག་ཅིག་མོ་ང་གི་རྫ་དེ་དུམ་འཚོ་རྒྱུ་འདྲ་འདྲ་དེ་མི་གི་གི་ཅིག་གོ་སྐབས་འདྲ་བོ་ར་ཡོད་རྒྱུ་མ་རེད། དེ་ཡིན་ནི་བསམ་ན། ད་རང་མོ་གི་སེམས་དུ་ཅིག་རྨོངས་གི་སྡུག་གི་བརྫིས་ན་ཧ་གི་ཅིག་ཆགས་སུ་འཇོག་ས་འདྲ་མི་ཆགས་གི། དེ་ཡིན་ནི་ད་དེའི་སྒང་ཐོག་ཟིག་གི་བསྡད་དུ་ནི་ད་ངུ་ངུ་ནི་ད་ལྟ་མི་ཅིག་ག་ཐབས་ཤེས་མེད་གི། ད་ལྟ་རེ་ཞི་ལས་ནི་ཅིག་ཅིག་ག་ཐུག་ཚུལ་ཟིག་མེད་གི། དེ་ཡིན་ནི་ད་ལྟ་གི་དགོང་ཁ་ད་མོ་མ་ར་ལུག་ཏུ་ཧབ་ནི་ད་དེ་ཡིན་ནི་ཁོང་ང་ཐོན་ནི་ནི་ད་དེ་ཡིན་དུས་ན་དེའི་དགོང་ཁ་ཅམ་པོ་ད་ཁོང་ཅག་གི་དེའི་ཧ་ཡར་ཅམ་པོ་ཁོང་གི་ཨ་མའི་རྒད་པོ་ཅམ་པོ་དེ་ར་ཐོན་འདུག་གི་ལོས་ཡོད། དེ་ཡིན་ན། དེ་ར་ཅིག་ཧ་གི་སྔོན་གི་རྣམ་འགྱུར་ཚོ་ད་མི་འདྲ་ཡ་ནི་ད་མི་ཐོག་ཧ་གི་ཅིག་སི་ར་ཅིག་བཟང་བཟང་འདྲ་ཡི་ཅིག་ཁ་འཇམ་ཚིག་འཇམ་འདྲ་ཡི་ནི་དེ་ཡིན་ནི་ཅིག་དཔེ་མེད་མོ་ཅིག་ཧ་གི་བཟང་བཟང་འདྲ་ཡི་གི། ད་ད་གི་མི་རང་ཅིག་ཡག་པ་ཟིག་མིན་ནོ་ཤེས་གི། ད་ད་ད་གི་ནུབ་མོ་དེ་རེ་གོ་ཁ་ནི་དེ་ར་ད་གི་ད་མོ་ཁ་བརྡ་ཡི་ནི་ད་དེ་རེ་ཡིན་ནི་འགྱོ་དགོ་ནི་རེད། ད་ད་གི་ཁྱེད་སང་གི་ཨ་ཞང་གི་ད་ཁྱོད་དེ་རེ་ཡིན་ནི་བཞིན་གྱི་ཐག་གི་བཅད་བཏང་བ་ནི་རེད། དེ་ཡིན་ན་ད་ཞིག་གི་ཁྱིམ་ཚང་སོགས་དཔེ་ནི་ཟིག་ཡིན་ནི་རེད་ཟེར་གི། ད་ད་གི་ཅིག་ཨ་གི་ཆུ་བ་ར་ཐག་ཏུ་སོ་ར་དཔེ་མེད་རང་རྒྱུ་མེད་གི། ད་ད་གི་ཁྱོད་རེ་ཅིག་དུ་སང་གི་ངག་དེ་རིགས་ནི་ཅིག་ཁོམ་དེ་རིགས་ན་ཁོང་ཅག་གི་ཅིག་དབྱར་ཁ་སོ་རེ་བསུ། འོ་དེ་མི་ཆེ་ད་ཧ་གི་ཅིག་ཤི་རེ་མི་དགོ་ནི་རེད། ད་སྤྱིར་བཏང་གི་ཅིག་ཧ་གི་བུ་མོ་ཟེར་རྒྱུ་བོ་དེ་འདི་མི་ཡིན་ནི་ད་ཅིག་གནས་ལམ་འདི་འགྲིམ་ནི་འགྱོ་དགོ་ནོ་འདི་ཡིན་ཙི་ཁིར་ཀ་འཇིག་རྟེན་གི་ཆོས་ཉིད་ཙི་ཡིན་ནི་རེད། དེ་རིགས་ཟིན་ནི་མོ་སྐྱག་སྐྱག་གི་ཅིག་ཁ་བརྡ་འདྲ་འདྲ་ཡིན་ནི་དེ་ཡེ་གི། ད་ལྟ་གི་ཅིག་གི་དུས་ད་སྐར་མ་ཚེས་གྲངས་བོ་ནམ་ཟིག་ག་ཡག་ན་ད་ཅིག་གི་སྐར་མ་ཡག་ཤ་ཟིག་ག་བལྟས་ནི་ད་ད་ཁྱོད་སུ་ནས་ཡོང་རྒྱུ་ཡིན་ཐ། ཁོང་ཆ་ཀ་ཀུན་པོའི་ཐག་བཅད་བཏང་ཡོད་དུ་ཇི་ད་དུ་ནི་ད་ད་མོ་ཁ་བརྡ་ཡེ་གི། ད་ལྟ་གི་ཅིག་ག་མོ་རེད་མ་རེད་གཉིས་ཀ་མ་བརྫིས། དེ་ཡི་ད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 ེ་ནི་མོ་ཡང་དེ་རིགས་ནི་ད་ཁོང་ཆ་ཀ་དེ་རིགས་ནི་ཉག་བཏང་ནི་རེད། ད་ཕྱིར་ཉིན་ཡིན་ན་ད་མོ་མུ་མཐུད་དུ་ལུག་རྫི་སོང་ནི། དེ་ཡིན་ན་ད་དེའི་ཉི་མ་ཅམ་པོ་དེ་ད་མོ་ལུག་གི་མཐའ་ན་ཡོད་དུས་ན་ད་ས་མཚམས་ཟིག་ག་ཡུལ་གི་རྫ་མགོ་ནས་ཟེར་ར་ད་སྐྱམ་ཉི་ཟིག་ག་གཉིས་ཐོན་ཁྱེར་རུང་ཐ་ད་ད་མ་ར་ཡོང་གི་ཡོང་གི་རྩི་བའི་ཐོན་དང་ཐ་ད། ད་ཁོང་གི་ཨ་ཞང་ཞིག་ཨ་ཞང་གི་རོགས་པ་ན་ད་དེ་མི་རྒད་པོ་ཟིག་ག་སྐྱ་ར་ཟིག་ཡོད་གི། དེ་ཡི་ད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 ་གི་ཁོང་གི་ཨ་ཞང་ད་དེ་རེ་སྔ་ཡིན་ནི་མུ་རྩིབ་ནས་བབས་ནི་ད་ད་གི་དེ་རྒད་པོ་དེ་ར་མ་ར་བབས་ནི་དེ་ཡི་ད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 ་གི་ཨ་ཞང་གི་ར་མོ་ཁ་བརྡ་ཡིན་ནི་དེ་ཡི་གི། ད་ད་གི་ཁར་ཉིན་དེ་རེད། དེ་གི་ད་ཁྱེད་གི་ཨ་མ་ད་ར་གི་ད་ད་གི་ཅིག་ད་ཁྱེད་གི་ཧ་ཡར་ཅམ་པོ་རེད་རེད། ད་ཁོང་ཅག་གི་ར་ཁ་བརྡ་ཡིན་ནི་དེ་རེ་ཡིན་ནི་ཐག་བཅད་བཏང་ཡོད་ད། ད་འདི་རེ་ཁྱོད་འདིའི་རྒད་པོ་འདིའི་ བུ་ཆེ་བོ་ད་མནའ་མ་འགྱོ་དགོ་ནི་རེད། དེ་ཡིན་ན་ད་ལྟ་གི་སང་ཉིན་ནང་དུས་ཟེར་རེད་ནམ་དཀར་རྒྱུ་ད་ད་ཁྱིམ་ནས་སྒོ་འབུད་རྒྱུ་ཐོ་ཐུག་ནི་ད་ད་སོང་ཙི་གི་ན་ཞིག་གི་སྐར་མ་ཟིག་ག་ཡག་པ་ཟིག་ཡོད་གི། དེ་ཡི་ད་དུ་ད་ལྟ་གི་འདི་ནི་འདི་རྒད་པོ་བསུ་ནས་ཡོང་བ་ནི་རེད། ད་ལྟ་གི་ཅི་ག་ཁོའི་སྐྱ་རོགས་ཡེ་རྒྱུ་རེད། དེ་ཟིན་ནི་ད་ད་མོ་བཤད་གི། དེ་གི་ད་མོ་ཨ་ཞང་དྲིན་ཆེན་པོ་ད་ལྟ་གི་མོ་ད་འོང་ཅི་ག་འདི་རེད། ལོ་16་17་ཙམ་མ་རེད། ད་ད་འོང་མོ་ཆུང་གི། མོ་དེ་གི་ཤི་གི་དེ་མི་ཡིན་ནི་ད་ཅིག་མནའ་མ་ཟིག་ད་དེ་མི་ཟིག་ག་ད་འོང་འགྱོ་མི་རན་གི། ད་མོ་ཨ་མ་ད་ད་ལྟ་གི་མི་དེ་ཧ་ཡར་ཅང་པོ་ད་དེ་གཉིས་ཀྱི་མོ་ཁ་བརྡ་ཡིད་ཐ་ད་ད་ལྟ་གི་ཅི་ག་མི་འགྱོ་བ་དེ་ནི་དེ་མི་ཁི་འདྲ་དེ་མི་བླང་མེད། དེ་གི་ཅི་ཧི་གི་མོ་མ་སོང་ན་ཞིག་ཨ་བ་ཡ་མོ་ཤི་གི་ད་འོང་ཅིག་འགྱོ་མི་བསམ་གི། མོ་ཅིག་ཨ་མ་ར་རོགས་ཟིག་ཡིན་ནི་ད་ཅིག་དེ་རིགས་ཡིན་ནི་རྫི་བོ་རེ་ཡིན་ནི་དེ་ཡིན་ནི་ཅིག་བསྡད་ན་ཡ་ར་ལོ་གཅིག་ཡ་ཟིག་ཅིག་20་ཡར་མར་ཟིག་ག་བ་ད་ནི་ད་ད་ལྟ་གི་མོ་གང་ཟིག་ག་ཅིག་འགྱོ་དགོ་ན་དེ་ཡིན་ནི་སོང་ན་དེ་ཟིན་ནི་ཡིན་ད། ཧའོ་ད་ཁྱོ་ཧི་གི་རང་ཡག་པ་ཡིན་ནི་བཤད་ན། ད་ཅིག་གོ་བ་ལོན་ནི་མ་རེད། ད་ཁོང་ཅག་གིས་རང་ཁྱི་ཆུ་བོ་ཅིག་མདུན་ལམ་དུ་ཁྱི་ཆུ་ཅིག་སྐྱིད་ས་བདེ་ས་ཟིག་ཅིག་སྐྱ་ཐུབ་བ་བསམ་ནི་དེ་ཡེ་གོ་ནི་མ་གཏོགས་གི་ནི་ཁོང་ཅག་གིས་འདི་ཟིག་ཅིག་ལས་རྒྱུ་མ་ཆུ་དེ་ནི་ད་ཧར་འགྱོ་ཚུར་འགྱོ་ཡིན་ནི་ད་ར་གི་དེ་ནི་བསྡད་དོན་ནི་མ་རེད། ད་ལྟ་གི་ཞི་མོ་ཅིག་བསམ་རྒྱུ་དྲན་རྒྱུ་མང་ང་ཟིག་ད་བཤད་རྒྱུ་གཏམ་རྒྱུ་མང་ང་ཟིག་གི་ཅིག་དགོས་ཡོད་ནི་མ་རེད། ད་ལྟ་གི་ཅིག་འགྱོ་དགོ་ནི་རེད། མ་སོང་ཚ་ད་ཡོད་ནི་མ་རེད། ཁོང་ཅག་གིས་རྒྱ་འཇོག་འབར་གི་གི་བཞག་ཡོད་ནི་རེད། ཁྱོད་ད་རེས་ཡིན་ཙི་གི་ནི་འདི་སང་མནའ་མ་ཞིག་མི་འགྱོ་ཁ་ཆེ་ད། ཁོང་ཁ་གཉིས་ཀའི་ཡིན་ཙི་གི་ནི་རྒྱུ་གི་འཁོར་བ་ཁ་ཡི་ཁ་ཡིན་ཙི་གི་ནི་ཁོང་ཅག་གི་འབའ་འཇོག་རྒྱག་གི་གི་ནི་བཞག་བཏང་བ་ནི་རེད། ད་གི་ཞི་མོ་ཁྱེད་གི་ད་ཟིག་གི་སྐྱོག་ལོག་འདྲ་ཏག་ཏག་ཡིན་མ་འོང་། ཡག་པ་ཡིན་ནི་ཀུན་པོ་ངོ་ཡོད་དོན་ཡོད་ཡིན་ནི་འགྲིག་ནི་མཐུན་ནི་ཡིན་ནི་ནང་ཅན་འདང་ཅན་ཡིན་ནི་སོང་ན་བསྡད་རྒྱུ་རེད་མ་གཏོགས་གི་ནི། འོ་ཅིག་ཡག་པ་ཡིན་ནི་མི་འགྱོ་ཟེར་ནི་ད་ཁྱོད་ཅིག་སུ་ར་བཤད་རྒྱུ་མང་མང་ཟིག་ཡོད་དུས་ན། ད་ཞི་མོ་ཁྱེད་གི་ཡི་ཤ་ཁུར་ཁྱབ་པོ་ཡིན། ཁྱེད་གི་ཤ་གདོང་ཟིག་ག་རོ་འདྲ་ཟིག་རག་ནི་ད། དེའི་ཁ་ཁྱེད་ག་མནའ་མ་སྐྱ་ནི་ད། དེ་འཇོག་རྒྱུ་རེད། དེ་རང་གིས་ཡག་པ་ཡོན་ཏན་ཟིག་ཡིན་ནི་བུད་སོང་ན་དེ་ཨེ་མི་དགའ། དེ་ཟིན་ནི་ད་དེ་ད་བཙན་དབང་ཏག་ཏག་ཚད་ཆོག་ད་ཏག་ན་ཡིན་ན་ཏག་ཏག་དེ་ཡིན་ནི་རེད། ད་བཟའ་ཚང་ཟིག་ཡིན་ན་ད་དེ་ཞི་མོ་དེ་ཡིན་ན་ད་མི་རྐུ་རྒད་པོ་ཆི་མི་ཟིག་ཡིན་དགོ་ནི། གཉིས་ཀ་རིག་མྱོང་ནི་མ་རེད། ཁ་བཀྱག་མྱོང་ནི་མ་རེད། མི་རྐ་མནའ་མ་འགྱོ་དགོ་སའི་ས་ཆ་དེ་ས་ཕྱོགས་གི་ས་དབྱིབས་ཆི་མི་ཟིག་ན་ཤེས་ནི་མ་རེད། ད་ད་རང་རང་གི་ད་ཁྱིམ་གི་ད་ཉེ་ལག་རྩ་བཞི་ཡིན་ན་རེད། ཧ་མ་ཡིན་ན་རེད། དེ་ཚོ་བཙན་དབང་གི་དེར་གི་ནི་བཞིན་དང་ད་ཆ་ཀ་ནང་གི་མྱི་ཆེ་དེ་ཚོ་བཅུ་ཡི་དང་ན་བུ་རྒྱུད་དེ་ཚོ་ད་ཅིག་འགྱོ་མི་འགྱོ་གི་སྐད་ཆ་བཤད་དབང་མེད་ནོ། ད་དེ་ཀུན་སེང་གི་མི་ངག་རྒྱུན་ནས་གོ་མྱོང་ཡོད་རྒྱུ་རེད། ད་དེ་རེད། དེ་ཡི་ད་དེ་ནི་ད་ཧྲ་མོ་དུམ་བུ་བཙན་པོ་བཤད་ད་དེ་ནི་ད་དེ་གི་ཞི་མོ་བསམ་རྒྱུ་དྲན་རྒྱུ་མང་གི་མ་འདུག་དེ་ཆེ་དེ་གི་དོ་ནམ་གུ་སེ་གི་ལུག་ཧོ་བ་མ་ར་ཤོག་ཁོང་གཉིས་ཀ་མ་ར་དེ་གི་ཁྱིམ་མ་འགྱོ་གི་འདུག་ག་དེ་ཡི་ད་དེ་ནི་ད་སང་ཉིན་ནམ་དཀར་དུས་ན་ད་དེ་གི་སྒོ་འབུད་རྒྱུ་ཡིན། དེ་ཟི་ད་དེ་ནི་ད། ད་ཁོང་གི་ཨ་ཞང་ད་དེ་རྒད་པོ་སྐྱ་ར་བོ་གཉིས་ཀ་མ་ར་དེ་ངོ་བསགས་ཐུར་ནི་རེད། རྟ་གཉིས་ཀ་ཞོན་ནི་ནི་ད་བབ་ནི་བུད་ཐལ། ད་རང་མོ་ཅིག་སེམས་གཏིང་ནས་སྐྱོ་ནི་འདྲ་འདྲ། ད་ཁོང་ཁྲོ་ཟ་ནི་འདྲ་འདྲ། ཡིད་ཐང་ཆད་ནི་འདྲ་འདྲ། རང་མོའི་རོགས་པ་ཞི་ལུ་དག་གཉིས་ཀ་ཟིག་ཤར་ཁྱེར་འོང་ན། མོ་ཧོ་གི་ཅིག་གང་ཟིག་ད་ལྟ་ཡིན་ན། ད་རང་མོ་ཅིག་གང་ཟིག་ཤི་ས་ཟིག་ཁྱེར་ན་ཤི་འཇོག་རྒྱུ་མང་གི། ད་ལྟ་ཧོ་གི་ཅིག་སྐྱུར་ནི་ད་གཉིས་ཟིག་འགྱོ་ཚ་ཙི་མིན་བསམ་གྱི་དེ་མོ་གི་བསམ་པ་ལ་སོགས་པ་མོ་ཡོང་གི། ད་དེ་ཞི་ལུ་དེ་ཡིན་ན་ཀྱག་ཀྱག་གི་ད་ཞི་ལུ་ཡ་རབས་ཞི་ལུ་དགའ་ཞི་ལུ་ཡག་པ་ད་ཧ་གི་ཤི་གི་མོ་ངར་གི་སེམས་གཏིང་ནས་ཏག་ཏག་དེ་ཤི་དགའ། ད་ཁོང་གཉིས་ཀ་རང་ཏག་ཏག་ཁོང་གཉིས་ཀ་ཤི་གི་ཤི་གི་བཤད་བཏང་ནས་ཚིག་ཟིག་ད་ད་ཧ་གི་ཤི་གི་གཞན་དང་མ་འདྲ་ནས་ཁོང་གཉིས་བར་ན་སྲ་མོ་དོམ་པོ་ཟིག་ཡོད། མོ་དེ་རོགས་པ་ཞི་ལུ་དེ་ཡིན་ན་ཁོང་གཉིས་ཀ་ཐེངས་དང་པོ་ངོ་ཤེས་རྒྱུ་བོ་དེ་ད་ཁོང་ཆ་ཀ་དེའི་རི་མགོ་དེ་ན། ད་ལུག་རྫི་འདྲ་འདྲ་ཟོག་རྫི་འདྲ་འདྲ་ཞི་ལུ་ཞི་མོ་དེ་མོ་ན་ཆུང་མང་ནི་རེད། ཁོང་ཆ་ཀ་ཡིན་ན་ད་རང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 ་གི་ས་ནས་ད་ལུག་ད་ཟོག་དེ་ཚོ་ཡ་ར་རི་མགོ་ཀྱང་རྒྱབ་ནི་ད་ད་ཁོང་ཆ་ཀ་དེའི་བར་ཟིག་གི་ད་འཚོགས་ནི་ད། ད་ཁོང་ཆ་ཀའི་དགའ་ཧང་ནི་དེ་རིགས་ཡིན་ནི་རྩིས་ནི་དེ་ཡིན་ན་ད་ཁོང་ཆ་ཀ་མྱི་གཉིས་རེ་གཉིས་རེ་དེ་རིགས་ཡིན་ནི་ཕྱོགས་ཡིན་ནི་ད་ད་སུས་ངར་བལྟས་ནི་རྩིས་ནི་དེ་རིགས་ཡིན་ཙི་གི་དེ་དུས་ད་མོ་དེའི་ད་ད་གི་རོགས་པ་ཞི་ལུ་དེ་ཡིན་ན་ཁོང་ཆ་ཀའི་སྐྱ་བ་འགའ་རྩེ་ནི་ཟིག་མིན། ད་ཁིར་ཀ་ལུག་རྫི་རེད་ད། ད་ཁིར་ཀ་རྟ་ཞོན་ནི་ཐོན་ཁྱེར་འོང་ནི་ད། ཁོང་ཆ་ཀའི་རྩིབ་ནས་ད་རྟ་འོང་ནས་མ་ར་ལྟད་མོ་བལྟས་ནི་ཅི་གེ་རེད། ད་མགོ་སྒུར་སྒུར་ཡེ་རྟ་འོང་ནས་ཅིག་སི་ར་ད་ཅིག་ཧི་གི་སྔུན་སོ་ཅིག་ཁ་ཉག་འདྲ་འདྲ་ཡིན་ནི་ཅི་གེ་ཟིག་བལྟས་ནི་དེ་མོ་ནི་ས་མཚམས་ཟིག་གི་མ་ར་བབ་ནི་ད། ད་ཁོང་ཆ་གི་རྩེ་གོ་ས་བོ་ད་དེའི་དགའ་ཧེན་གོ་ས་བོ་མོའི་རྩིབ་གི་ཡར་ནང་གི་དེ་ནས་སི་ར་རྩིབ་ལོག་ཡིན་ནི་ད། ད་དེ་གི་བལྟས་ནི་དེ་རིགས་ནི་འདུག་ནི་ཟིག་ཡིན་ད། ད་དེའི་མོའི་རོགས་པ་ཞི་ལུ་དེ་ཡིན་ན་རྩིག་པ་ཟིག་ཧ་ལས་པའི་རྩིག་པ་ཡག་པ་ནམ་ཟིན་ན་གོན་རྒྱུ་ཡོད། ད་རྩིག་པའི་དེའི་གོང་བ་གི་གོང་ཁ་དེ་སོ་ན་གོང་ཚར་ཡག་པ་བཞག་བཞག་གོ་སི་གོང་ཚར་གི་གཞུ་དེ་སོ་ན་རྩིག་གི་མ་ནག་པོ་གི་ད་དེ་རིགས་ཡིན་ནི་ད་གོང་རུས་དེ་སོ་ཧ་ར་ཡག་པ་ཡིན་ནི་བཞག་ད་ཡོད་སི་རྩིག་པའི་གཞུ་ཁ་དེ་སོ་ན་སྐྱི་མོ་གཉིས་འཇོག་ཡིན་ནི་ད། ད་ཧ་གི་གཞུ་ཁ་དེ་སོ་ཡག་པ་ལས་བཞག་གོ་སི་དེ་མོ་གི་ད་རྩིག་པ་ཡག་པ་གོན་འདུག་ནི་དེ་མོ་གི་ཞི་ལུ་ཟིག་ཡིན། ཁ་ཧ་གི་སྐྲག་རྒྱུ་འགའ་མེད་སི། དེ་མོ་ཟིག་ཡིན་ནི་ད་ད་ད་གི་ཁིར་གི་ཁོང་ཆ་གི་དགའ་ཧང་ནོ་ཁོང་ཆ་གི་ནོག་རི་ཡིན་ནོ་ཁོང་ཆ་གི་ད་ཁ་ཁ་ཡི་ཤོག་ཤོག་ཡིན་ནི་སི་ཏོ་བལྟས་ནི་ནོག་རི་དེ་རིགས་ཡིན་ནོ་དེ་སོ་ཁིར་གི་བལྟས་ནི་ད་ད་ད་གི་འཛུམ་ཆུང་རེ་ཡིན་ནི་དེ་ཡིན།